ཨོ་ཟེར་ན་མེད། ད་ཁྱེད་ཚོ་མིག་བཙུམ་ནས་ཡོད་ལོ། མིག་བཙུམ་ནས་ཡོད་ལོ། ག་བ་འདུག་མིག་བཙུམ་ནས་ཡོད་ལོ་ཟེར་དེ་ག་བ་འདུག་ག་བ་འདུག་ཨ་ཅེ། ཁ་སང་ཡང་རྒྱ་གར་གྱི་ག་རེ་མི་ཌི་ཡ་ཞིག་འདུག་འདི་ལ་དྲི་བ་དྲིས་ལན་ཞིག་ཡང་མི་འདུག་ཨ། ཞི་མིའི་མདུན་ལ་ཙིག་ཙིག་བཞག་འགྲོ་ཅེས་ཁུམ་བྱས་བསྡད་འདུག་ཨ། ལ་ད་ཅེ་ག་བ་འགྲོ་རེད། དེང་སང་གོ་ཡ་མི་འདུག་ག་བ་འགྲོ་རེད་ལེ། ཁྱོད་ཚོ་ཡང་ཟུར་ལ་ཚོགས་འདུ་འགྲོ་ཟུར་ལ་ཁྱོད་ཚོ་སྐད་འཕྲིན་འགྲོ་ཚོ་བཤད་བསྡད་པའི་སྐད་ཆ་འབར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 ་དེ་དེ་དེ་བཤད་འོ་རེད། དེ་འདྲ་དེ་འདྲ་དེ་འདྲ་བྱས་འོ་རེད། དེ་འདྲ་དེ་འདྲ་འཆར་གཞི་ཡོད་རེད་བཤད་བསྡད་པའི་ཁ་ཤས་དེ་ལ་ད་ཅེ། ད་ལྟ་ཁྱོད་ཚོ་མི་འབོར་ཞིབ་བཤེར་དང་མི་འབོར་ཞིབ་བཤེར་མང་པོ་ཞིག་བཤད་བསྡད་འདུག་མི་འབོར་ཞིབ་བཤེར་དེ་འདྲ་དགོས་ཡ་གལ་ཡོད་མ་རེད། མི་འབོར་ཞིབ་བཤེར་གོ་སེ། མི་འབོར་དངོས་གནས་གྲངས་ཀ་རྒྱག་གི་ཡོད་ན་མིའི་མིང་རོ། ཨ་ནི་རང་བཙན་ལག་དེབ་ཀྱི་ཨང་གྲངས་ག་ཡོད་ར། ཨང་ཀི་ཅིག་ཡོད་ར། དེ་བ་ལག་དེབ་ཨང་གྲངས་ཤིག་དེ་བ་བྲིས། ཨ་ནི་ས་གནས་ག་བ་ཡོད་ན་འདི་འདི་འདྲའི་རེ་བྱས་ན་འགྲིག་གི་རེད་མ་གཏོགས་ཅེས་པས། ད་ལྟ་བར་དུ་མི་འབོར་ཞིབ་བཤེར་ད་ག་ཚོད་དང་བཞི་བ་རེད་ལགས། ད་གསུམ་ན་འགྲོ་ཟེར་ན་འདི་འདྲའི་ད་ཅི་ཡོད་ས་མ་རེད་ད། ད་ལྟ་ཁྱོད་ཚོ་གིས་ག་རེ་མིག་བཙུམ་ནས་ཡོད་ལོ་ས་དེ་མི་འབོར་ཞིབ་བཤེར་དེ་ག་རེ་དཀོན་མཆོག་གསུམ་ཕྱིའི་རྒྱ་གར་ལ་སྐྱབས་བཅོལ་ཞུ་ཡས་ལས་དཔེ་ཁོ་རང་སྡུག་པ་དང་ཁྲ་རྒྱས་དང་དེ་འདྲ་ག་རེ་ཨ། སྔོན་མ་ལས་ཀ་ག་ཅི་རེད། སྔོན་མ་ག་བ་བསྡད་དགོས་རེད། སྔོན་མ་ཕོན་ནམ་བར་ག་རེ། ད་ལྟ་ལས་ཀ་ག་ཅི་བ། ད་ལྟ་ག་བ་བསྡད་དགོས། ད་ལྟ་ཁ་པར་ནམ་བར་ག་རེ་རེད། ད་ལྟའི་འཚོ་བའི་གནས་སྟངས་ག་རེ་ལབ་ན་ག་རེ་དེ་འདྲའི་མང་པོ་ཞིག་དེ་འདྲའི་བྲིས་དགོས་དེ་འདྲ་ཨ། མི་འབོར་ཞིབ་བཤེར་དེ། ཁ་ནས་མི་འབོར་ཞིབ་བཤེར་བཤད་རོ། ད་འདི་རིང་ཁ་སང་ད། མི་འབོར་ཞིབ་བཤེར་ཐོག་ལ་ཐོ་རྒྱག་གི་མ་རེད། དེ་ད་ཁྱེད་རང་ཚོ་གི་མིག་བཙུམ་ནས་ཡོད་ལ་ང་ཚོ་གི་སྤྱི་ཚོགས་ནང་གདོང་པ་དེ་ནས་བཤད་ཀྱི་འདུག་ཨ། དེ་ད་ས་གནས་ནིའུ་ཡོག་ལ་སྔོན་མ་དེ་ཕ་གི་ད་ལྟ་ཨ་རི་གི་ག་ས་ཕ་གི་རྒྱལ་བ་རིན་པོ་ཆེ་སྐུ་ཚབ་དོན་གཅོད་ཁང་ཕྱི་ལོགས་དེ་ལ་ཡ། སྐལ་རྡོར་ག་བ་འདུག་སྐལ་རྡོར་ག་བ་འདུག་ཁོ་རང་མར་ཐོན་ཤོག་སྐལ་རྡོར། ག་བ་ཡོད། རྐུ་མ་སྐལ་རྡོར་ལ་ཁྱོད་ཚོ་ས་ཡ་གཅིག་དང་ཕྱེད་ཀ་ས་ལ་ནས་སྙིང་ཁྲག་གི་ནས་རེད་དེང་ཞིག་ཏོ། ད་དེ་རིང་ཁ་སང་ཡང་། ས་གནས་ནིའུ་ཡོག་གི་བོད་རིགས་སྤྱི་མཐུན་ཚོགས་པའི་རྒྱུན་ལས་ལ་ཡང་ཨུ་ཚུགས་རུ་རྒྱབ་ཅིག་ཡང་ལངས་བྱས། ད་ཡང་དེ་རིང་ཁ་སང་མར་ཐོན་ནས་མི་འབོར་ཞིབ་བཤེར་ཐོག་བཤད་ཀྱི་འདུག་སྔོན་མ་ཡང་དོན་གཅོད་ལས་ཁུངས་ལ་ཡང་སྐད་འབོད་རྒྱག་མཁན་དེ་རོ། སྙིང་ཁྲག་གི་ནས་རེད་དེ་བཤད་ལ་ངས་དེ་ད་དེ་རིང་ཁ་སང་ཡང་རང་རང་རྒྱབ་བྱས་ཕ་གི་ནས་བཤད་ཀྱི་འདུག་མི་འབོར་ཞིབ་བཤེར་ཐོག་ལ་ནིའུ་ཡོག་ལ་ས་གནས་མི་10000་ཡོད་ཟེར་ཏེ་ད་ལྟའི་ཆར་མི་50000་ཡོད་མ་གཏོགས་སླེབས་མ་སོང་ཟེར་ནས་ད་ལྟ་ཡོང་རོགས་བྱས་ན་སྡུག་སྐད་རྒྱག་བསྡད་འདུག་ད་ཁྱེད་ཚོ་དཀོན་མཆོག་མཁྱེན། ཉི་མ་མི་འབོར་ཞིབ་བཤེར་ཐོག་ལ་སྲིད་སྐྱོང་ཟུར་པ་མི་འབོར་ཞིབ་བཤེར་ཐོག་བྱས་ཡང་མི་འབོར་ཞིབ་བཤེར་དགོས་མ་གནང་ཡང་དྲང་ཡིན་གྱི་འདུག་གས། ད་ད་ལྟ་ཁྱེད་རང་ཚོ་མིག་བཙུམ་ནས་ཡོད་རུང་ཟེར་གང་ལ་སྐད་ཡོད་ར། དེ་ལ་ཡང་རྒྱབ་སྐྱོར་རོགས་བྱེད་ཅིག་མི་འབོར་ཞིབ་བཤེར་ཐོག་ལ་མར་གདོང་པ་དེ་ནས་བཤད་ཀྱི་འདུག་ངོ་ཚ་ཡ་ཡོད་མ་ར་ཁྱེད་ཚོ་དྲང་ས། གདོང་པ་ལ་ཡ་ལྕགས་གདོང་པ་གྱོན་ནས་བཤད་ཀྱི་རོ་སྐད་ཆ་ཚང་མ། ད་འདི་རིང་ཁ་ཤས་ཡང་ད་ས་གནས་ནས་མི་ནི་སོ་ཊ་ནས་ཁྱེད་ཚོ་གི་ས་ཆ་ནས་འདི་འདུག་ཨ། མི་གཅིག་འདུག་ཨ་བཤད་ཀྱི་འདུག་ཨ། མང་པོ་ཅིག་འདི་འདྲ་བྱས་ཡ་རེད་ཟེར་ནས་མང་པོ་ཅིག་ད་བྱས་མི་འདུག་འདི་ཚོ་བྱེད་རོགས་བྱེད། ཨ་ནི་ག་རེ་ཟ། ཁོར་ཡུག་གི་སྲུང་སྐྱོབ་ཐོག་ནས་ནི་ག་ས་མི་མང་ལས་འགུལ་སྤེལ་ཡ་དང་ནི་ཅིག་ཅིག་སློབ་གྲྭ་ཅིག་འཚོགས་ཡ་དང་གཞུང་གི་རོགས་རམ་བྱེད་ཡ། མིང་ཆེ་རེ་ཆེ་ཚད་དང་ཡག་རེ་ཡག་ཚད་མར་བེད་སྤྱོད་བཏང་རོགས་ཁྱི་ཡོང་གི་རོགས། དོན་བབས་ས་དེ་ག་བ་བབས་ཀྱི་ཡོད་རེད། ཁྱེད་རང་ཚོ་མི་འབོར་ཞིབ་བཤེར་མི་འབོར་ཞིབ་བཤེར་ལ་ཆུ་ཆུ་ཅིག་དེ་དེར་མ་ད་དེ་ཚོ་གི་རྩ་མེད་བཏང་ཡ་འཆར་གཞི་རོགས། མི་འབོར་ཞིབ་བཤེར་དེ་འདི་རོགས། ད་གཞན་པ། གཞན་པ་ཁྱེད་ཚོ་ཆུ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 ་དེ་ཐོག་ལ་རྩ་བ་ཉིད་ནས་ཁྱེད་ཚོ་བྱེད་ཐུབ་ཀྱི་ཡོད་མ་རོགས། ཉི་མ་དང་ད་ཅི་ད་ཨོམ་བུ་ངུ་བ་ཀ་འཇར་མ་ནི་དེ་བ་ལ་ཡ། ཨོ་ཁོ་རང་དེ་ཚོ་ས་ཆ་གི་དེ་ཕྱི་ལོགས་དེ་བ་འདི་འདི་ཐང་འདི་འདི་འདྲ་འདུག་འདི་འདྲ་ལ་ཡ་དཔེ་བེ་ནར་འདི་འདྲ་སོ་བཀྲམ། ཨ་ནི་ཧ་ལམ་མ་ཟེར་ན་ཁོ་དེ་ནི་མ་ད་ག་སི་ལེ་ཡེ་གདོང་ཐོག་ཞིག་མི་འདི་འདྲ་བཀྲམ་བཞག་འདུག་དེ་བ་ཆུ་ཆུ་ཅིག་དེ་མོ་ཁོ་ལ་ཡང་འདུག་འདུག་ཅིག་ཁོ་ཡུ་རོ་རུ་རྒྱབ་ཁོ་རང་གི་མ་བཀྲམ་ཁོ་རང་ཡུ་རོ་རྒྱབ་པ་ར་ཆ་ལ་བཏང་ཡིན་མ་དྲན་པ་སེ་ཡོད་དེ་བ་སྐད་འཕྲིན་ནང་ཨ། ཆ་བ་རོ་པོ། ཁྱེད་ཚོས་གང་ཅི་མ་ཅི་འཁྲབ་ཐུབ་འདུག་ཨ། སྒོ་མེད་ས་ལ་སྒོ་བཙུགས་ཐུབ་འདུག་ལམ་ཁ་མེད་ས་ལམ་ཁ་བཟོས་ཐུབ་འདུག་སྒེའུ་ཁུང་མེད་ས་སྒེའུ་ཁུང་བརྒྱབ་ཐུབ་འདུག་ཁྱེད་ཚོ་དེ་འདྲའི་འདྲ་བོ་བྱེད་ཀྱི་ད་འགྲོ་རོགས། ད་ཁུངས་མ་འཁྱོལ། ད་གང་ལྟར་ཁྱེད་རང་ཚོ་མིག་བཙུམ་ནས་ཡོད་ལ་ས་གི་ཤེས་ཀྱི་འདུག་དེ་ཚོ་ནང་ལ། ཇི་ཇི་ཇི་དེ་དེ་སྔས་མ་ནས་འདི་འདྲའི་ཡོད། དེ་ཐོག་ཅིག་དཀའ་ལས་ཡོད་རེད། དཀའ་ལས་ཁག་པོ་ཡོད་རེད། ད་འདི་མེད་པ་བཟོས་ཐུབ་མ་རེད། སྔས་མ་ནས་ཡོད་རེད་ཟེར། ད་དང་འདིར་ག་ཚང་མི་འབོར་ཞིབ་བཤེར་ཐོག་ལ་མ་བཤད། འདི་ནང་ལ་ཆོལ་ཁ་དང་ཆོས་ལུགས་ཅིག་མང་པོ་བྲིས་དགོས་ཡ་དེ། གོང་ས་མཆོག་གིས་ཆོལ་ཁ་དང་ཆོས་ལུགས་ལ་འཐེན་འཁྱེར་བྱས་མ་ཡོང་ལ། དེ་ད་ཁྱོད་ཚོ་གི་མིག་བཙུམ་ནས་ཡོད་ལོ་ངའི་མི་དེ་གིས་ཆོལ་ཁ་དང་ཆོས་ལུགས་ལ་འཐེན་འཁྱེར་བྱས་སྤྱི་ཚོགས་དཀྲུག་ཡ་གི་ལས་ཀ་དེ་འགོ་བཙུགས་ཡོང་གི་འདུག་ཨ། ཁ་སང་བ་དེ་པ་ར་མི་མང་པོ་གི་བསམ་ཚུལ་བཤད་སོང་བ་ད། པ་ཕ་དགེ་ལུགས་ཡིན་པ་ཆ་བཞག་ས། ཨ་མ་དེ་འདྲའི་ད་བོན་པོ་འགྲོ་བཞིན་ན་སྤུ་གུ་དེ་མིང་ག་རེ་བྲིས་དགོས་རེད་ལ། དེ་ད་ག་རེ་བྲིས་ཡ་ད་ལ་ད། འོ་དེ་རེད། ད་ཁྱོད་ཚོ་གི་སྤྱི་ཚོགས་དེ་ཟླ་དྲུག་འབུ་རུ་བྱེད་ཡ་གི་ལམ་ཁ་ཅིག་མ་གཏོགས་རྩ་བ་ཉིད་ནས་འོ་ད་དེའི་བསམ་ཚུལ་དུ་འོ་དེ་ལ་འདུག་བསམ་ཚུལ་རྩ་བ་ཉིད་ནས་ཡོད་མ་རེད་ད། ད་བཞག་བྱས་ན་ཁྱོད་ཚོ་གི་ཡང་དམངས་གཙོ་ལོངས་སྤྱོད་ཤེས་མི་འདུག་ལབ་ཀྱི་རེད་བ། ཁྱོད་ཚོ་དམངས་གཙོ་ལོངས་སྤྱོད་ད་འདི་འདྲ་རེད་བ་ད། རྒྱ་མི་གི་བྱེད་སྟངས་དེ་གཅིག་པ་གཅིག་རྐྱང་དེ་ཁྱེད་རྒྱ་མི་དེ་ག་རེད། དམངས་གཙོ་མ་རེད་དམར་ཤོག་ད་ཧ་གོ་ཡ། འོ་འདི་བྱས་དེ་ལས་ཀ་དེ་བྱས་རོགས། ཨ་ནི་ཁྱོད་ཚོས་ཁ་ནས་བཤད་ག་རོགས་ལ། དམངས་གཙོ་ལོངས་སྤྱོད་ཤེས་ཀྱི་མི་འདུག་འོ་དེ་འདྲ་ལབ་ཁྱོད་ཚོས་ཚིག་དེ་བེད་སྤྱོད་བཏང་གི་རོགས། སོ་སོ་གི་ཕ་གི་བྱས་དེ་དམར་ཤོག་ལས་ཀ་དེ་བྱས། ཨ་ནི་མི་མང་ལ་བཤད་དེ་དམངས་གཙོ་དང་དམངས་གཙོ་ལབ་མགོ་སྐོར་དེ་འདྲ་བཏང་ཅིག་བཤད་དེ་འོ་རོགས། འོ་དེ་རེད་ད། ད་ཁྱོད་ཚོ་མི་འབོར་ཞིབ་བཤེར་ཐོག་ལ་ཁུངས་འཁྱོལ་གི་མ་རེད། མི་འབོར་ཞིབ་བཤེར་ཐོག་ལ་ཁུངས་འཁྱོལ་གི་མ་རེད་ལོ། ད་ཕྱི་རྒྱལ་ཁབ་ཡོད་དེ་ངས་རང་དབང་ལུང་པ་ཡོད་དེ་དེ་ཚོ་ཁྱོད་རང་ཚོ་དམིགས་བཙུགས་ནས་ཡོད་ལུང་ངས་རྒྱབ་སྐྱོར་བྱེད་མཁན་དར་ནག་ཚོགས་པ་དང་དེ་ཚོ་གིས་ད་མི་འབོར་ཞིབ་བཤེར་བཏང་གི་རེད། དེ་མ་ཡིན་ད་མི་འབོར་ཞིབ་བཤེར་བཏང་ཡ་དཀའ་ལས་ཁག་པོ་རེད། ལྷག་པར་དུ་ཁྱོད་རང་གི་དར་ནག་ཚོགས་པ་ནང་ལ་ཡ་དམིགས་བཙུགས་ནས་ཡོད་རྒྱབ་སྐྱོར་བྱེད་མཁན་དེ་ཚོ་ནང་ལ་ཕལ་ཆེར་100%ཐམ་པ་བླུག་མཁན་ཡོད་རེད་ངས་རྩ་བ་ཉིད་ནས་བསམ་གྱི་མི་འདུག་མང་པོ་ཅིག་སེམས་ལ་དོགས་པ་རོགས་ཞིག་འགྲོ་བསྡད་ཡོད་རེད་བསམ་གྱི་འདུག་རོ། ད་རྒྱ་གར་ནང་ལ་བསྡད་མཁན་ཚོ་སྙིང་རྗེ། བཙན་བྱོལ་བསྡད་མཁན་ཚོ་ད་དེ་དཀའ་ལས་ཁག་པོ་ཅིག་ཆགས་ཡོད་ས་རེད། སྐད་ཆ་གོ་ཡ་ཞིག་གང་ཟེར་ན་ཡང་དེ་འདྲའི་མ་བྱས་པ་ན་མ་འོངས་པ་ལ་ཡང་སྙིང་རྗེ་ཕྱིའི་རྒྱལ་ཁབ་དེ་བ་འགྲོ་ན་ཡང་ཅིག་ག་ས་རྒྱ་མི་ཡིན་ཞུ་ན་ཡང་ཁྱོད་ཚོ་གི་དམིགས་བཙུགས་ནས་ཡོད་ལ་ངས་མ་སྤྲད་པའི་ཉེན་ཁ་ཡོད་རེད། ཁྱོད་སྔོན་མ་དེ་འདྲ་བྱས་ནས་དེ་བྱེད་མི་འདུག་ཞེས་བྱས་པ་དང་ལབ་ཡ་གི་དཔེ་ཉེན་ཁ་ཆེན་པོ་ལ་མང་པོ་ཞིག་སྙིང་རྗེ་སེམས་འཚབ་ཞིག་ཡོད། ད་ག་ལ་བར་རྒྱ་གར་གི་མ་ཇ་བུར་བྱས་ནས་བླུག་གི་འདུག་ཨ། མི་འབོར་ཞིབ་བཤེར་བྱས་ཏེ་ཐོ་དེ་སྤྲད་བསྡད་ཀྱི་འདུག་ཨ། འོ་ད་དེ་མ་ཡིན་གྱི་བྱེད་པ་ཅིག་ཕྱིའི་རྒྱལ་ཁབ་འགྲོ་ཡ་དམིགས་ཡུལ་མེད་མཁན་ཚོ་ད་མི་འབོར་ཞིབ་བཤེར་བྱེད་ཀྱི་མི་འདུག་ཨ། རྒྱ་གར་ཧ་གོ་བ་རེད་འདུག་ཨ། འོ་དེ་འདྲའི་དེ་ཁྱོད་རང་དེ་ཚོ་མང་པོ་ཅིག་བཤད་མ་བསྡད་གོ་ཟེ། བེར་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 བཤད་དེ་ཡོད་དེ་བཤད་མ་བསྡད། དེ་ལས་ཁྱོད་རང་ཚོ་དམིགས་བཙུགས་ནས་ཡོད་ལ་སོ་སོ་ཕར་ལབ། ད་འོ་ཅིག་བྱས་ན་བྱས་མ་གཏོགས་གཉིས་བྱས་ལབ་མ་གཏོགས་ད་ཁྱོད་རང་དེ་ན་ཤེས་ཀྱི་འདུག་ཁྱོད་ཚོ་དམིགས་བཙུགས་ནས་ཡོད་ལངས་སོ་སྔོན་མ་དང་པོ་ཡར་ལངས་དུས་འཆར་གཞི་ཡོད་རེད། མི་འབོར་ཞིབ་བཤེར་ཐོག་ལ། ཁོ་རང་སྔོན་མ་ཡར་ལངས་དུས་འཆར་གཞི་མང་པོ་ཡོད་བ། ནུས་པ་མཉམ་སྤུངས། སྤྱི་སྙོམས་དྲང་བདེན། གོམ་པ་མདུན་སྤོས། ཨ་ནི་ག་རེ་ཟ། མི་མང་གི་བདེ་སྡུག་དཀའ་ངལ་ཧབ་ཏ་རེ་རེ་ལ་ཡ་བདེ་སྡུག་དཀའ་ངལ་ཟེར་ཟེར་ཅིག་གཞན་ཤེས་ཀྱི་ལ་དེ་ཚོ་གོ་འགྲོ་ད་ཨ། དེ་ཁྱོད་དེ་ཐོག་དེ་བཤད་དོ། མི་འབོར་ཞིབ་བཤེར་ཐོག་སྔོན་མ་ནས་ཡོད་རེད་ཁོ་རང་ལངས་དུས་ཁོ་རང་ནས། གཞན་པ་ཤེས་རྒྱུ་དེ་ཚོ་གོ་འགྲོ་ད། དེ་ན་ཨིན་ཇི་གི་མེ་ནི་ཕེ་སི་ཊོ་ཅིག་ལབ་རོགས་དེ་གོ་ཡ་རེད། དེ་གཞན་པ་ཚོ་ད་ག་རེ། མི་མང་ལ་མགོ་སྐོར་བཏང་མགོ་སྐོར་བཏང་རྐུབ་བཀྱག་ག་རེ་སླེབས་ཚར་ར་ད་ག་དེ་དུས་ཚོད་བརྒྱབ་ཚར་བས། སྤྱི་སྙོམས་དྲང་བདེན། ནུས་པ་མཉམ་སྤུངས། གོམ་པ་མདུན་སྤོས་བྱས་ཨ་ནི་ག་རེ། དེ་ཧབ་ཏ་གཅིག་གཅིག་བདེ་སྡུག་དཀའ་ངལ་ཞིག་ཚོ་ག་བ་དེ་ཚོ་ག་བ་དེ་ཚོ་ད་གམ་དགོངས་འཆར་ལོ་ཡང་སྒོ་རྒྱག་ཤ་ཡོད་ཟེར་ག་རེ། ཧ་ལས་རེད། ཡང་ཞིབ་འཇུག་བྱེད་དེ་ཡོད་ད་ཞིབ་འཇུག་ཞིབ་འཇུག་ཨ། ཉེན་ཁ་ཡོད་ད་ཁྱེད་ཚོ་ཁོང་ཚོས་སྐད་ཆ་ཚང་མ་བཤད་ལ་ཞིབ་འཇུག་བྱེད་དེ་བང་སྒྲིག་བཞག་ཡོད་ལབ་རོགས་ཧ། ལས་ཀ་གནད་འགག་ཚོ་ལ་ནི་སོ་སོ་གི་འཐུས་ཤོར་འགྲོ་ཞིག་མི་ཡི་དྲི་བ་དེ་ལན་རྒྱབ་ནས་འདུམ་དེ་ཞིག་ཁར་འདང་དེ་རིང་ཁ་སང་ཞིབ་འཇུག་བྱེད་ཀྱི་ཡོད་བང་སྒྲིག་བཞག་ཡོད་ལབ་རོགས། ཡང་འདི་ལབ་ཚར་ཟིན་ནས་འདི་བར་ལ་མི་ཡང་ཅིག་བཤད་ནས་འདི་སྐོར་མ་འགྲོ་ལྟ་བྱས་ཨོ་ད་ཁ་སང་འདི་འདྲ་དྲི་བ་བཏང་སོང་ད་ཡང་ག་རེ་བྱེད་ཀྱི་འདུག་ལྟ་ཡང་དེ། ཡང་རྗེས་མ་གཞན་པ་ཅིག་གིས་དྲི་བ་བཏང་དེ་ཡང་ཞིབ་འཇུག་བྱེད་ཀྱི་ཡོད་ད་འདི་བང་སྒྲིག་བཞག་ཡོད་ལ་འདི་འདྲའི་ལ་འགྲོ་དེ་ཡིན་གྱི་རོགས། སོ་སོའི་ངོས་ནས་ཀླད་པ་གི་རྣམ་དཔྱོད་དང་བེད་སྤྱོད་བྱེད་རྩ་བ་ཡིན་བྱེད་ཤེས་ཀྱི་མ་རེད་བ། བྱེད་དགོས་ཡ་དང་ལྟ་དགོས་ཡ་མཐོང་དགོས་ཡ་དེ་ཚོ་མཐོང་གི་མ་རེད་མོ་གོས། བོད་གཞུང་ལ་ཡ་ཅིག་སྲིད་སྐྱོང་ཟུར་པ་གི་ཁ་ར་འདི་འདི། དཔལ་འབྱོར་གང་ཟག་གངས་ལྗོངས་དཔལ་འབྱོར་ཞིབ་འཇུག་ཁང་ཟེར་འདུག་དེ་གཡང་མཐོང་གི་འདུག་དེ་གཡང་མཐོང་གི་འདུག་ཡག་པོ་མི་འདུག་གཡང་མཐོང་གི་འདུག་འབུམ་300་འགྲོ་སོང་བཏང་ཤག་ལ་ཤེས་གོ་ར་འབུམ་300་འགྲོ་སོང་བཏང་རྒྱུ་དེ་འབུམ་300་འགྲོ་སོང་དེ་འབུམ་300་དེ་གངས་ལྗོངས་དཔལ་འབྱོར་ཞིབ་འཇུག་ཁང་གི་པེ་ཤག་རེད་ད་བོད་གཞུང་ནས་པེ་ཤག་བཏང་རྒྱུ་རེད་ད་ཡང་པེ་ཤག་དེ་ག་ནས་བཏང་རྒྱུ་དེ་འགྲོ་སོང་རྡོག་རྡོག་ཤེས་ཀྱི་ཡོད་མ་རེད་སྐད་ཆ་ཕྱི་གསལ་ནང་གསལ། གཅིག་དེ་རེད། གཉིས་ནས་དེ་ག་ལ་ཕ་གིའི་མ་རྩ་ག་ཚོད་ཞིག་ལྷག་ཡོད་མེད་རྡོག་རྡོག་དེ་ནི་ཤེས་ཀྱི་ཡོད་མ་རེད། འགྲོ་སོང་དེ་གི་འབུམ་300་དེ་གཅིག་པུ་མ་ཤེས་བྱས་སྤྱི་ཚོགས་ནང་ལ་མི་གང་ག་ཀླད་པ་འཁྲུག་བཅུག་ཡ་ཆེད་དུ་དང་མི་ཚོ་ཨོ་འབུམ་300་ལ་ཕོན་ཆེན་པོ་ར་བེད་སྤྱོད་དེ་འདྲ་ཞིག་རེད་འདུག་བསམ་བྱས་ནི་དཔེ་གང་ག་མི་གང་མ་ཁོ་རང་གཡང་ན་ཚ་མི་གཡང་ན་ཁྲིད་གོ་ར། ཨོ་དེར་ད་ཁྱེད་ཚོ་གི་མིག་ཏུ་ཡོད་ཟེར་ད། དེ་ཚོ་ཕར་བྱེད་འོ་མ་རེད་ལ་ཡང་མིན་ན་སྲིད་སྐྱོང་ཟུར་པ་གིས་དེ་ཚོ་བྱེད་རྒྱུ་དེ་ཚོ་ལ་འགྲིག་གི་མི་འདུག་ན་སོ་སོ་གིས་ཨོ་དེ་འགྲིག་གི་མི་འདུག་དེ་ལ་ངས་དེ་འདྲས་བྱེད། ལས་གཞི་གསར་བ་བྱོས། འདི་ལ་ངས་ལས་གཞི་འདི་འདྲ་ཅིག་སྤེལ་བཞག་ཡོད་ལ་འདི་འདྲ་མི་འདུག་ཨ་ཅེ། ང་ཚོ་མི་དེ་མ་སོང་ཁང་པ་ཡར་རྒྱག་ཡར་ག་ཚོད་དཀའ་ལས་འདུག་ཁང་པ་གཏོར་ཡ་ལས་སླ་བོ་རེད་ཁོ། གཅིག་ཤི་ལ་གདང་ལ་འཐོར་གི་རེད་ཡར་རྒྱབ་ཡ་ག་ཚོད་ག་འདྲས་རྒྱག་དགོས་འདུག་གཅིག་དང་གཉིས་གསུམ་དང་བཞི་ཡར་བརྩིས་ནས་ས་དང་ས་སྤྲོད་རྡོ་དང་རྡོ་བརྩིས་ནས་ཡར་འགྲོ་དགོས་རེད་བ། འོ་དེ་འདྲ་རེད་ད། དེ་ཁྱོད་རང་ཚོ་ཕར་མིག་ཏུ་འདྲེས་རོགས་ཟེར་ཏེ་ཕར་ཡག་པོ་ཞིག་ལབ་ལོ། འོ་དེ་འདྲས་བྱེད་དགོས་རེད་ད། སླེབས་ཚར་རེད་ད་རྐུབ་བཀྱག་ག་ལས་སྔས་མ་ལབ་ར་ད་2016་ནས་ལབ་ར་ཁོ། ང་མ་ལ་འགྲིག་གི་མི་འདུག་གོང་ས་མཆོག་ལ་མཛད་དཀའ་བཟོ་གི་འདུག་ད་དཔེ་ཞེ་འཐུས་ཤོར་འགྲོ་གི་འདུག་ཤེས་ར་ད་ཕྱི་ལ་ད། ཨ་མའི་བུ་དང་བུ་འདྲ་འདྲ་ཡིན་ཉ། ད་ཞེ་སློབ་སྦྱོང་ཡོད་ཞེ་གང་ཡོད། དེ་འདྲའི་ཤེས་ཡོན་ཆ་ཚང་ཞིག་རག་བསྡད་ནས་ཤེས་ཀྱི་འདུག་ཨ་ཡ་ཁོ་རང་གིས། ད་དེ་འདྲའི་ཤེས་ཡོན་ཆ་ཚང་ཞིག་རག་བསྡད་ཡོད་ན། ཁ་སང་ད་ས་གནས་གཉིས་ལ་ད་ཨ་རི་དང་ཁེ་ན་ཌ་ལ་འགྲོ་དུས་གྲོས་ཚོགས་ནང་སྐད་ཆ་དེ་མི་འདུག་ཨ་དེ་ནི་ད། པའི་མི་ལ་ཕར་སྐད་ཆ་སྐད་སྒྱུར་བྱེད་དགོས་ཡ་གི་གནས་ཚུལ་དེ་འདྲ་འདུག་ཨ་ནི་ད་དེ་ག་བ་འགྲོ་ད། དེ་དུས་ཤེས་ཡོན་ཆ་ཚང་ཞིག་རག་བསྡད་ཡོད་ན་གོ་ར་མི་འདུག་ཨ་ནི་ཤེས་ཐུབ་ཀྱི་མི་འདུག་ཨ་ད། འོ་དེ་ཚོ་ཕར་དེ་བྱེད་ལབ་ཕར་ཡག་པོ་སྦྱང་ལབ། གཉིས་ནས་མ་མི་མང་གི་ལ་མ་ཅིག་ལོ་རྒྱུས་ཡིན་ན་རེད་ག་རེ་ཡི་སྐོར་ཤེས་འོང་ན་དང་པོ་མ་ཤེས་ན་དེབ་དེ་ཚོ་ཕར་ཡག་པོ་ཀློག་ལབ། དེ་སློབ་སྦྱོང་འདྲ་བོ་བྱེད་ཀློག་ཨ་ནི་མ་ཤེས་ལབ་མི་གི་ལ། ཨ་ནི་ཅིག་ཁྲག་འཐུང་ཉ་འཐུང་ཁ་ནས་བཤད་ག་རེ་ཨ་རག་འཐུང་ནས་བཤད་ཀྱི་ཡོད་ན་རེད་ག་རེ་བཤད་རྒྱག་རྩེད་བཤད་ཨ་ནི་རྗེས་ལ་མིའི་དྲི་བ་བཏང་ལས་རོ། ཐ་མ་དེ་ཚོ་མར་བརྩིས་དུས་ཁུངས་མ་འཁྱོལ་དུས་འདི་བཤད་ཀྱི་འདུག་ཨ་འདི་ལབ་ཀྱི་འདུག་ཨ་འདི་རེད་བ་ཨ་འདི་བཤད་ཀྱི་འདུག་ཨ། འོ་དེ་འདྲ་བཤད་མ་བསྡད་ལ་སྤྱི་ཚོགས་དཀྲུག་མ་བསྡད་ལ་ད། སྤྱི་ཚོགས་འགོ་ཁྲིད་གནས་བྱེད་ཀྱི་ལ་འགོ་རྐུབ་བཀྱག་ག་སླེབས་རོ་ད་ཡག་པོ་ལམ་ཁ་ཡག་པོ་ག་ལ་ཁྲིད་རོགས་བྱེད་ལབ། སྲིད་སྐྱོང་ཟུར་པ་བྱས་ནས་འགྲིག་གི་མི་འདུག་ན་དེ་ལས་ལྷག་བྱས་ནས་བྱས་ནས་སྟོན་ད་ལབ་ད་ནི། ད་ཨ་མའི་བུ་རེད་ལབ་ད་དེ་མེད་ན་ནི་ད། སྤྱི་བཏང་གི་ཕྲག་དོག་དང་ང་རྒྱལ་དེ་འདྲ་བྱས་ནས་སོ་སོ་མ་བྱས་མི་བྱེད་མཁན་དེ་ལ་ཅིག་རེད་མི་འདུག་འདུག་ཟུར་ཟ་མ་བྱེད་བྱེད་མ་བསྡད་ལབ་གོ་སེ། འོ་དེ་ཁྱོད་རང་ལ་དེ་ཁྱོད་རང་མིག་བཙུམ་ནས་ཡོད་ལོང་ངེས་ཅིག་རེད་བ། མ་གཞི་ཁྱོད་རང་ཀླད་པ་དེ་ཚོ་ཐང་ཐང་ཞེ་དྲག་ཡོད་ཀྱི་མ་རེད། ད་དེ་རྩྭ་རྒྱག་ཡིན་ན་མར་ས་སྣུམ་ནང་ལ་སྦང་དགོས་ན་སྦང་། ཨ་ནི་སྣུམ་ནང་ལ་སྦང་དགོས་ན་སྦང་། རྩྭ་དེ་ཚོ་མར་ཡག་པོ་སངས་ཀྱི་རེད། གོ་སོང་། འོ་དེ་འདྲ་ཞིག་ལབ་ཡིན་ད། ད་སྐད་ཆ་ཡར་མར་མཐོ་དམན་མང་པོ་ཤོད་སོང་། སྐད་ཆ་བཤད་སྟངས་བང་འགྲིག་པོ་ཟེར་མཁན་མེད། ང་ཁ་ནས་ག་ས་ལ་མར་བཤད་བཤད་ཀྱི་ཡོད། འོ་དེ་འདྲ་ཅིག་ད། ཨོ་ཁེ། ཡ།